ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་ནས་ད་ཨ་མི་རི་ཀ་གིས། ཕྱོགས་གཅིག་ནས་བཤད་ན་ད་ཁོ་རང་ཚོ་གི་གྲོས་མོལ་བྱེད་བཞིན་པ་བྱེད་བཞིན་པ་མ་ཟད་པའི་གནད་དོན་འགའ་འདྲ་ཡིན་ན་ཐག་གཅོད་བྱུང་ཟིན་པ། ད་དེ་འདྲ་གི་གནས་ཚུལ་བཤད་ནི་ལས་རེད་དེ། ཡིན་པ་ཡིན་ནི་འཛམ་གླིང་གི་གྲགས་ཆེ་བའི་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་ཆི་རེད་ཟེར་ཙང་ཨ་མི་རི་ཀ་གི་ད་གྲུ་གཟིངས་དམག་གི་གྲུ་ཆེན་དེ་འདྲ་དང་ཨ་ནི་དམག་མི་དམིགས་བསལ་གི་དཔུང་དམག་དེ་འདྲ་འགྲེམས་འཇོག་བྱེད་བཞིན་པའི་ཡང་ན་མངགས་གཏོང་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་ཡང་ནས་བསྐྱར་དུ་བཤད་རྒྱུར་ཆི་རེད་ཟེར་ན་ཨི་རན་མཉམ་དུ་གྲོས་མོལ་བྱུང་གི་ཡོད་པ་ཡོང་གི་ཡོད་པ་མ་ཟད་པའི་གི་ཉི་མ་ཁ་ཤས་སོང་ཟིན་པ་འདི་ནང་ལོགས་ནས་གནད་དོན་འགའ་ཐག་ཆོད་ཟིན་པ། དཔེར་ན་ཆ་བཞག་ན་ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་ཚོ་མུ་མཐུད་ནས་མི་བྱེད་རྒྱུ་ཁས་ལེན་བྱེད་ཚུལ། དེ་བཞིན་གྱི་ནི་ཅིག་ཁོ་རང་ཚོ་གི་དོན་དག་འགྲུབ་རྒྱུ་དང་ཨ་ནི་ཁོ་རང་ཚོ་གྲོས་མོལ་བྱེད་རྒྱུ་ལ་ཧ་ལས་པ་གི་འདོད་པ་ཆེན་པོ་ཡོད་པ་བརྟེན་ཨ་ནི་ཅིག་དེ་འདྲ་གི་ད་དོན་དག་འགྲུབ་ཆེད་ཨ་ནི་ཨ་མི་རི་ཀ་ལ་ཧ་ལས་པ་གི་གལ་གནད་ཆེ་བའི་གི་ལེགས་སྐྱེས་ཡང་ན་ལག་རྟགས་དེ་འདྲ་སྤྲད་ཚུལ། ད་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་པ་མ་ཟད་གསར་འགྱུར་འགའ་ནང་ལོགས་ནས་ན་ཨ་མི་རི་ཀ་གི་དོན་ཚན་15ཅན་གྱི་དམིགས་བསལ་གྱི་ད་གནད་དོན་དེ་འདྲ་ཨི་རན་ལ་སྤྲད་ཡོད་ཚུལ་དེ་འདྲ་བཤད་བསྡད་པ་གཅིག་ཆགས་བསྡད་པ་དེ་རེད། རེད་དེ་ཨི་རན་གྱིས་ཡིན་ན་དེ་གྲོས་མོལ་རྩ་བ་ཉིད་ནས་བྱས་མེད་པ་མ་ཟད་ཨ་ནི་ཨ་མི་རི་ཀ་ཁོ་རང་ཚོ་ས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 ོ་གྲོས་མོལ་བྱས་ཡིན་གྱི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཆེད་གསོད་དང་སྐྱོན་བརྗོད་ཆེན་པོ་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ་ད་ལྟ་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བསྡད་པ་ཅིག་དེ་ཆི་རེད་འདི་ཟེར་ཙམ་པ་ད་ཨ་མི་རི་ཀ་གི་གྲོས་མོལ་བྱེད་ཀྱི་ཡོད་པའི་གི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གྱི་ལམ་ཁ་ཆེན་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་པ་ལས་མ་ལྟོས་པ། ཁོ་རང་ཚོ་གི་དམག་གི་གྲུ་ཆེན་དང་དམག་དཔུང་དེ་འདྲས་ཕ་ནང་ལས་ད་ནུབ་ཨེ་ཤེ་ཡ་མངའ་ཁུལ་ཟེར་དུས་ཙམ་པ་གཙོ་བོ་ཨི་རན་གྱི་ཕྱོགས་ལ་རེད་ནི་ལ་མ་རེད། དེ་ནང་ལ་གཏོང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་འདུག་ཤག་ད་དང་པོ་དེ་ཆི་རེད་ཟེར་ཙམ་པ་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་དམག་དཔུང་ཕ་ནང་འགྲེམས་འཇོག་བྱེད་ཀྱི་ཡོད་པ་ད་བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་སྟོང་ཕྲག་གཉིས་གསུམ། ཕལ་ཆེར་དེ་འདྲ་ཅིག་བཤད་ཀྱི་ཡོད་ས་རེད། ད་དེ་འདྲས་ཕ་ནང་ལ་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པའི་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་དམག་དཔུང་དེ་དམིགས་བསལ་ཅན་གྱི་ད་གནམ་མཆོང་རྒྱག་ཡག་གི་དམག་མི་ཟེར་གི་རེད་བ། Paratroops ལོ་ཡ། ད་གང་ལྟར་དེ་འདྲས་གཏོང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོང་དུས་འདི་རེད་ཤག Airborne Division ལོ་ནས་ཚན་པ་འདི་ཅན་ཚན་པ་འདི་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨང་གྲངས་དེ་འདྲ་ཡིན་ན་ཚན་པ་82ཅན་གྱི་ཨ་ནི་ཅིག་དམག་གི་སྡེ་ཁག་ཟེར་གི་རེད་བ། གནམ་མཆོང་རྒྱག་མཁན་གྱི་དམག་གི་སྡེ་ཁག་དེ་འདྲ་ཅིག་ཡིན་པ་བཤད་རེད་ཤག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཨ་མི་རི་ཀ་གིས་ཕ་ནང་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་གཏོང་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ད་གཞན་པ་གནས་ཚུལ་ཅིག་ཆི་རེད་ཟེར་ཙམ་པ་ད་ཁོ་རང་ཚོ་ཅིག་གྲོས་མོལ་བྱེད་ཀྱི་ཡོད་དུས་དམག་འཁྲུག་མཇུག་སྒྲིལ་ཡ་ཅིག་མགྱོགས་པ་ཡོང་གི་ཡོད་ཟེར་བའི་གི་དེ་འདྲ་ལ་མ་ལྟོས་པ་ཨ་མི་རི་ཀ་གི་ཡིན་ན་ཧ་ཅང་གི་ཁོ་རང་ཚོ་གི་གལ་ཆེ་བའི་གི་དམག་གི་གྲུ་ཆེན་USS Tripoli ལོ་ཡ་དེ་འདྲ་ཅིག་འདུག་བ། ད་དེའི་ཨ་ནི་ཅིག་ཉི་ཧོང་བརྒྱུད་ནས་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ག་བ་ཐོན་དགོས་ཟེར་ཙམ་པ་ཨ་ནི་ཅིག་ཡང་ཨི་རན་གི་ཕྱོགས་ལ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཐོན་འགྲོ་གི་ཡོད་པ་དང་ལྷག་པར་དུ་འདིའི་གི་འགོ་ཁྲིད་རྒྱུ་དེ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་མཚོ་དམག་གི་སྡེ་ཚན་དེ་འདྲ་ཅིག་ཡོངས་གྲགས་ཐོག་ནས་བཤད་ཡོང་དུས་Marine Expeditionary Unit ལོ་ཡ་ད་དེ་འདྲ་གི་ཡུ་ནིཊ་གཉིས་དམག་གི་ཚན་ཁག་གཉིས་ནང་ལོགས་ནས་ཨ་ནི་དེ་འདྲ་ཅིག་སྣེ་ཁྲིད་པའི་ཐོག་ནས་ཨ་ནི་དམག་གི་གྲུ་ཆེན་དེ་ཕ་ནང་ལ་འགྲོ་གི་ཡོད་པ་འདི་འདྲ་ཡིན་ན་ཉི་ཧོང་གི་ཕྱོགས་ནས་ཐོན་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བར་དུ་ད་གྲོས་མོལ་བྱེད་ཀྱི་ཡོད་ཟེར་ནས་གཅིག་གིས་ལབ་ཡོད་རེད། གཅིག་གིས་ཡིན་ན་བྱེད་ཀྱི་མེད་ཟེར་གི་རེད། གང་ལྟར་དམག་འཁྲུག་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་ཅིག་འགྲོ་བཞིན་པའི་གི་གནས་ཚུལ་འདྲ་ཅིག་སྟོན་བསྡད་ཀྱི་ཡོད་རེད་དེ། ཨ་མི་རི་ཀ་གི་ཕྱོགས་ནས་ཡིན་པ་ཡིན་ན་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དམག་གི་ད་གྲུ་ཆེན་དང་དེ་བཞིན་གྱི་དམག་དཔུང་དེ་འདྲ་མང་པོ་བསྐྱར་དུ་ཕ་ནང་ལ་དཔུང་སྣོན་ཆེད་དུ་འགྲེམས་འཇོག་བྱེད་ཀྱི་ཡོད་པ་འདི་འདྲ་ཅིག་གནས་ཚུལ་ཐོན་འོང་དུས་འདིའི་གི་སྟོན་ཐུབ་རྒྱུ་དེ་ཆི་རེད་ཟེར་ན་ཨ་ནི་གྲོས་མོལ་བྱེད་ཀྱི་ཡོད་པ་དེ་གནད་དོན་གང་འདྲ་ཅིག་ཡིན་མིན་ཟེར་ནས་དོགས་གཞི་ཅིག་བརྗོད་རྒྱུ་དང་མཉམ་དུ་དམག་འཁྲུག་དེ་མུ་མཐུད་ནས་འགྲོ་རྒྱུ་ལ་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། གསུམ་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཕ་ནི་གི་དཔུང་དམག་གི་ད་ལྟ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དེ་ཙམ་གྱིས་འདང་གི་མེད་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་དཔུང་སྣོན་རང་བཞིན་གྱི་གཏོང་དགོས་ཡ་གི་གནད་དོན་ཡང་མིན་ན་ཕ་ནི་གི་འདང་གི་ཡོད་པ་ཡིན་ན་ཀྱང་དུས་ཚོད་ཐུང་ཐུང་ནང་ལོགས་ལ་ཨ་ནི་ཅིག་གང་མགྱོགས་ད་དམག་དེ་ཕམ་པ་བརྒྱབ་ཟིན་ན་རེད། ཡང་ན་དམག་དེ་ད་མཇུག་སྒྲིལ་ཡ་གི་དེ་འདྲ་གི་ཆེད་དུ་ཁོ་རང་ཚོ་གི་དམག་དཔུང་དང་ཨ་ནི་དམག་གི་གྲུ་ཆེན་འདི་རིགས་ཕ་ནང་ལ་གཏོང་ཡས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཚོ་ཡིན་ན་འཛམ་གླིང་ནང་གི་གྲགས་ཆེ་བའི་གི་གསར་ཁང་ཕལ་ཆེ་བ་ནང་ཐོན་བསྡད་པའི་གི་གནས་ཚུལ་རེད་འདུག་མ་གཏོགས་པའི་གི་ཨ་ནི་ཁ་རོག་ས་ཆ་ངེས་ཆུང་བ་དང་ཨ་ ཨ་ནི་ཅིག་སྲང་ལམ་ནང་གི་གྲོང་སྟངས་ནང་བཞིན་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་གི་མི་འདུག་དེ་ཡིན་ཙམ་པ་འཛམ་གླིང་གི་གསར་འགྱུར་ཆེ་ཁག་མང་པོ་ནང་ལོགས་ཐོན་བསྡད་པ་ཡིན་ན་ཨ་ནི་གནས་ཚུལ་དེ་ལ་ག་ལ་གང་འཚམ་གི་ཁུངས་ལྡན་ཡོད་པའི་གི་གནས་ཚུལ་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་བཤད་ཐུབ་རྒྱུ་དེ་ཅི་རེད་ཟེར་ཙམ་པ་གོང་ཞུས་ལྟར་ཨ་ནི་གྲོས་མོལ་བྱེད་བཞིན་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཕྱོགས་གཞན་ཞིག་ནས་དམག་གི་ད་རུང་དཔུང་འགོ་ཆེན་པོ་བྱེད་རྒྱུ་གྲ་སྒྲིག་བྱེད་བཞིན་པའི་གི་ད་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་སོན་སང་ང་ཚོ་མཉམ་ཏག་ཏག་ཡང་ལོག་བྱུང་དོན་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།